ནི་ཆོས་བརྒྱུད་སྤྱི་འཐུས་དེ་འགྱུར་བ་བཏང་ཐག་གཅོད་བཏང་དགོས་ཀྱི་འདུག་ག་ཅི་ལབ་ན་ང་ཚོ་ཚང་མ་ལ་འོས་ཤོག་འདྲ་མཉམ་དགོས་ཀྱི་འདུག་རེད་བ། ཨ་ནི་ཁ་ཤས་ལ་འོས་ཤོག་གཉིས། ཁ་ཤས་ལ་གསུམ། ཁ་ཤས་ལ་13། ཁ་ཤས་ལ་12། དེ་དངོས་གནས་ཏག་ཏག་བསྡད་ཀྱི་མི་འདུག་ག་བ་ནས་ལྟ་ནས་བསྡད་ཀྱི་མི་འདུག་རེད་བ། འདི་དེ་ང་ཚོ་ག་འདྲས་ཡིན་ན་ཡང་ག་རེ་ཟ། ག་ལབ་དགོས་རེད། ད་ང་ཚོའི་གི་བཙན་བྱོལ་གཞུང་ནང་ལོགས་ལ་ད་ཡང་བསྐྱར་གསར་པ་བསྐྱར་དུ་ཨ་ནི་ཨེ་མེན་མེན་བཟོ་དགོས་ན་རེད། ག་རེ་བྱེད་དགོས་ན་རེད། དེ་ཚོ་བྱེད་དགོས་ཀྱི་འདུག་རེད་བ། འདི་དང་མཉམ་དུ་ང་དེ་ལ་ཏིས་བཤད་ཡིན། འདི་ནང་ལ་ག་རེ་འདུག་ལབ་ན། ད་ང་ཚོ་ད་སྤྱི་འཐུས་ནང་ལོགས་ལ་ཨ་ནི་རྒྱུན་ལས་11་འདུག་ཨ། རྒྱུན་ལས་11་དེ་ཨ་ནི་རྒྱུན་ལས་11་ནང་ནས་ཨ་ནི་ག་རེ་ཟ། ཆོས་བརྒྱུད་ཀྱི་ནང་ནས་ལྔ་དང་ཨ་ནི་སྤྱི་འཐུས་ཀྱི་ནང་ནས་དྲུག་ཡོད་དུས་སྒང་ལ་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་དེ་ཡིན་གཅིག་མིན་གཅིག་འདྲ་མཉམ་བཟོ་རོགས་གྱིས། ཏག་ཏག་བཟོ་རོགས་གྱིས། ད་འདི་ཁྱོད་རང་ཚོ་རྒྱུན་ལས་བདམས་ནས་ཨ་ནི་རྒྱུན་ལས་འདི་ཚོ་གི་གསར་པ་བཟོ་དགོས་ན་བཟོ་དགོས་ཀྱི་འདུག་རེད་བ། ཨ་ནི་འདི་དང་མཉམ་དུ་ཝོཊ་དེ་ང་ཚོ་ལ་འདྲ་མཉམ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་འདུག་རེད་བ།